This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོང་ནོར་བུ་ཡིན། དེ་ནི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་བྱི་ལོའི་བོད་ཟླ་4་པ་ས་ག་ཟླ་བའི་ཚེས་8་དང་སྤྱི་ལོ་2018་སྤྱི་ཟླ་5་པའི་ཚེས་22་གཟའ་མིག་དམར་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། དེ་ནས་དེ་རིང་གི་ལས་རིམ་ཁག་ནང་དང་པོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་སྤྱི་ཚེས་21་ཉིན་བཞུགས་སྒར་ཕོ་བྲང་དུ་ལྷོ་ཤར་ཨེ་ཤི་ཡའི་ཡུལ་གྲུ་ཝེད་ནམ་ནས་སླེབས་པའི་དད་ལྡན་པ་སོགས་ལ་བཀའ་སློབ་དང་བཀའ་ལན་གནང་ཡོད་པའི་གནས་ཚུལ་གྱིས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ནས་ང་ཚོའི་གསར་འགོད་པས་གནས་ཚུལ་བཏང་བ་དང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འགོ་ཁྲིད་བྱ་རྒྱུ་ལས་སླ་མོ་ཞིག་གཏན་ནས་མ་ཡིན་པར། འགོ་ཁྲིད་བྱེད་པ་ལ་ནང་ཆོས་ནང་གསུངས་པ་ནང་བཞིན་ཐོག་མར་སྡུག་བསྔལ་བདེན་པ་དེ་ཁས་ལེན་ཐུབ་མཁན་ཞིག་དགོས་སྐོར་འགྲེལ་བརྗོད་གནང་སོང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་རྒྱ་གར་བྱང་ཕྱོགས་སྤོན་ཊ་དང་ལྡེ་ར་ལྡུན་ཁུལ་གྱི་ས་གནས་འཐུས་མི་རྣམས་ལ་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ཟབ་སྦྱོང་ཞིག་དབུ་འཛུགས་གནང་བ། མཐའ་མཇུག་ཏུ་རྒྱ་ཡིག་གི་ཚགས་པར་དང་དུས་དེབ་ནང་བོད་ཀྱི་གནད་དོན་ཟེར་བའི་ལེ་ཚན་གྱིས་དེ་རིང་གི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་རིམ་བཞིན་རྒྱང་སྲིང་ཞུ་རྒྱུ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་ནང་དེ་རིང་གི་གསར་འགྱུར་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། ད་རེས་སྤྱི་ཟླ་5་པའི་ཚེས་21་ཉིན་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་བཞུགས་སྒར་ཕོ་བྲང་དུ་ལྷོ་ཤར་ཨེ་ཤི་ཡའི་ཡུལ་གྲུ་ཝེད་ནམ་ནས་སླེབས་པའི་དད་ལྡན་པ་དང་ཡུལ་དེའི་གྲོང་ཁྱེར་ཁག་ཅིག་ཏུ་དྲ་ལམ་གྱི་བརྒྱུད་ནས་མི་ཚེའི་དཀའ་ངལ་དང་སེལ་ཐབས་ཀྱི་དྲི་བ་ལ་བཀའ་ལན་གནང་མཛད་གདའ། སྤྱི་ཚེས་21་དང་22་ལ་༸གོང་ས་མཆོག་གིས་ཝེད་ནམ་ནས་སླེབས་པའི་མི་གྲངས་70་དང་ཡང་གྲོང་ཁྱེར་ཁག་གསུམ་བཅས་སུ་དྲ་ལམ་གྱི་བརྒྱུད་ནས་བཀའ་འདྲི་དང་ལེན་གྱི་མཛད་འཕྲིན་ཞིག་བསྐྱངས་གནང་ཡོད་པ་དང་། དེ་རིང་སྤྱི་ཚེས་21་ཉིན་མི་ཞིག་གིས་ཝེད་ནམ་ནང་སློང་མོ་བ་མང་པོ་ཡོད་པའི་ཁྲོད་དུ་ཁག་ཅིག་གིས་དབང་པོ་སྐྱོན་ཅན་ཡིན་སྐོར་གྱི་སློང་མོ་བྱེད་བཞིན་ཡོད་པས་བདེན་རྫུན་དབྱེ་བ་འབྱེད་ཁག་པོ་ཡིན་པས་ཇི་ལྟར་བྱེད་དགོས་པའི་བཀའ་འདྲི་ཞུས་པ་ལ་༸གོང་ས་མཆོག་གིས་སྦྱིན་པ་གཏོང་བ་དང་རོགས་སྐྱོར་ཚོགས་པའི་བརྒྱུད་ནས་སྦྱིན་པ་གཏོང་བ་ཡིན་ན་ལེགས་པའི་སྐོར་གསུངས་ཡོད་པ་རེད་གདའ། ཨོ་ག་ནའི་ཟེ་ཤན་གཅིག་གིས་ད་ག་ཚོད་རེད། NGO་གཅིག་གཅིག་བྱས་པ་ཡིན་ན་ཁོ་དངོས་གནས་ད་དབང་པོ་སྐྱོན་ཅན་གཅིག་མ་གཏོགས་ད་ག་ཚོད་འཁྲབ་ནས་ཡོང་མ་རེད་བ། ཡང་མི་གཞན་ཞིག་གིས་དེང་དུས་འཛམ་གླིང་སྟེང་འགྲན་སེམས་ཤིན་ཏུ་ཆེན་པོ་ཡོད་པའི་དུས་འདི་ལ་ང་ཚོས་རང་ཉིད་ཀྱི་སེམས་ལ་ཞི་བདེ་ཡོང་ཐབས་ག་འདྲ་ཡོད་དམ་ཞེས་བཀའ་འདྲི་ཞུས་པ་ལ་༸གོང་ས་མཆོག་གིས་བཀའ་ལན་གནང་དོན་ལ། རང་ཉིད་གཞན་ལས་རྒྱལ་བའི་ཆེད་དུ་མི་གཞན་ལ་དཀའ་ངལ་སྤྲད་པ་ཡིན་ན་དེ་ནི་ནོར་འཁྲུལ་རེད། ཡིན་ནའང་རང་ཉིད་ཡག་ཤོས་རྩེ་ཕུད་དུ་སླེབས་པའི་ཆེད་དུ་མི་གཞན་ལ་མིག་དཔེ་དང་ཀུན་སློང་བཟང་པོ་སྟོན་ཐུབ་པ་ཡིན་ན་དེ་ནི་ཡག་པོ་རེད། མཚམས་རེ་འགྲན་སེམས་དེ་རིགས་དགོས་ངེས་རེད་ཅེས་སོགས་གསུང་འཕྲིན་གནང་ཡོད་ལེ་རེད་གདའ། ཡང་བོད་ཀྱི་སྐད་ཡིག་ཐོབ་ཐང་དོན་གཉེར་བ་བཀྲ་ཤིས་དབང་ཕྱུག་ལགས་ལ་དེ་རིང་སྤྱི་ཚེས་22་ཉིན་བསྐྱར་དུ་ཁྲིམས་བཤེར་གྱི་མཐའ་མའི་ཐག་གཅོད་གསལ་བསྒྲགས་བྱེད་རྒྱུ་ཡིན་པའི་གནས་ཚུལ་ཐོན་གདའ། དེའང་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་ལིའང་ཤེ་ཇུན་གྱིས་ཊུའི་ཊར་བརྒྱུད་ལམ་དུ་གནས་ཚུལ་སྤེལ་བ་ལ་གཞིགས་ན། དེ་རིང་སྤྱི་ཚེས་22་ཉིན་བོད་ནང་གི་ཞོགས་པའི་ཆུ་ཚོད་9་དང་ཕྱེད་ཀའི་ཐོག་མཚོ་སྔོན་ཞིང་ཆེན་ཡུལ་ཤུལ་འབྲིང་རིམ་མི་དམངས་ཁྲིམས་ཁང་ནས་བཀྲ་ཤིས་དབང་ཕྱུག་ལགས་ཀྱི་གྱོད་དོན་ཁྲིམས་གཏུག་གི་མཇུག་འབྲས་གསལ་བསྒྲགས་བྱེད་རྒྱུ་ཡིན་པའི་གནས་ཚུལ་སྤེལ་གདའ། བོད་ནང་སྐད་ཡིག་གི་ཐོབ་ཐང་དང་། སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་མི་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཨ་རིའི་ནིའུ་ཡོག་དུས་བབ། New York Times གསར་ཤོག་གི་བརྙན་འཕྲིན་ལས་རིམ་ནང་བོད་ཀྱི་སྐད་ཡིག་ཉམས་ཆག་དང་དེ་དག་སྲུང་སྐྱོབ་དགོས་པའི་བཅར་འདྲི་དང་ལེན་བྱས་པའི་རྐྱེན་གྱིས་རྒྱ་ནག་གཞུང་ནས་ཁོང་འཛིན་བཟུང་བྱས་ནས་ཁ་བྲལ་གྱི་ངན་སྐུལ་གྱི་ནག་ཉེས་བཙུགས་ཡོད་ལེ་རེད་གདའ། སྤྱི་ཟླ་དང་པོའི་ཚེས་4་ཉིན་མཚོ་སྔོན་ཞིང་ཆེན་གྱི་འབྲིང་རིམ་མི་དམངས་ཁྲིམས་ཁང་ནས་བཀྲ་ཤིས་དབང་ཕྱུག་ལགས་ཀྱི་གྱོད་གཞིའི་གནད་དོན་ཐོག་ཆུ་ཚོད་4་རིང་ལ་ཉན་ཞིབ་བྱས་རྗེས་ད་ལྟའི་ཆ་ལ་དུས་ཚོད་ངེས་མེད་ཞིག་གི་ཐོག་མཐའ་མའི་ཁྲིམས་ཐག་གཅོད་རྒྱུ་ཡིན་པ་བཤད་ནས་ཁྲིམས་བཤེར་མཚམས་འཇོག་བྱས་ཡོད་ལེ་རེད་གདའ། བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྤྱི་ལོ་2015་ལོར་ནིའུ་ཡོག་དུས་བབ་ཀྱི་པེ་ཅིང་གསར་འགོད་པའི་བརྙན་འཕྲིན་བཅར་འདྲི་བྱས་པའི་ནང་བོད་ཀྱི་སྐད་ཡིག་སློབ་གསོའི་གནས་སྟངས་ཧ་ཅང་ཞན་པོ་ཡོད་པ་དང་དེ་དག་སྲུང་སྐྱོབ་བྱེད་གལ་ཆེ་བའི་དགོངས་ཚུལ་ཤུགས་ཆེ་གསུངས་པའི་རྗེས་སུ། སྤྱི་ལོ་2016་སྤྱི་ཟླ་དང་པོའི་ཚེས་27་ཉིན་ཡུལ་ཤུལ་ ཉེན་རྟོག་པས་ཁོང་འཛིན་བཟུང་བཀག་ཉར་བྱས་ཏེ་ད་ལྟ་ལོ་2་ཙམ་འགྲོ་བཞིན་ལེ་རེད་གདའ། དེ་ནས་བོད་རིགས་མཐོ་སློབ་སློབ་མ་གྲངས་39་ཙམ་ལ་མ་འོངས་འགོ་ཁྲིད་ཀྱི་ཟབ་སྦྱོང་ཐེངས་གསུམ་པ་གནང་བཞིན་པའི་སྐོར་སངས་རྒྱས་རྡོ་རྗེས་གནས་ཚུལ་བཏང་བར་གསན་རོགས། དབུས་བོད་མིའི་སྒྲིག་འཛུགས་ཀྱིས་དེ་རིང་གི་གཞོན་སྐྱེས་ནི་མ་འོངས་རྒྱལ་ཁབ་ཀྱི་འགོ་ཁྲིད་ཡིན་པའི་ལྟ་གྲུབ་དེའི་ཐོག་ནས། ཕྱི་ལོ་2018་ཕྱི་ཟླ་5་པ་ཚེས་21་ནས་26་བར་ཉིན་གྲངས་6་རིང་། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་རྒྱ་གར་རྡ་རམ་ས་ལ་སྣེ་ལེན་ཁང་གསར་པ་ཡི་ནང་། རྒྱ་གར་ནང་མཐོ་སློབ་ཁག་12་ཙམ་གྱི་ནང་སློབ་སྦྱོང་གནང་བཞིན་པའི་བོད་ཕྲུག་མཐོ་རིམ་སློབ་མ་གྲངས་39་ཙམ་ལ། མ་འོངས་འགོ་ཁྲིད་ཀྱི་ཟབ་སྦྱོང་ཐེངས་གསུམ་པ་དེ་འགོ་འཛུགས་གནང་ཡོད་པ་རེད། སྐབས་དེར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། འགོ་ཁྲིད་བྱེད་པ་ལ་ཐོག་མར་ནང་ཆོས་ནང་གསུངས་པ་ནང་བཞིན། སྡུག་བསྔལ་བདེན་པ་དེ་ཁས་ལེན་ཐུབ་མཁན་ཞིག་དགོས་པ་དང་། འགོ་ཁྲིད་བྱ་རྒྱུ་དེ་ལས་སླ་མོ་ཞིག་མིན་སྐོར་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། འགོ་ཁྲིད་ཡིན་ན་ཡང་དང་ཤོས་དེ་སྡུག་བསྔལ་བདེན་པར་ཁས་ལེན་དགོས། ད་ག་རེ་བཅོས་པ་ཡིན་ན་ཡང་། ཡ་ཚོ་འདི་ཟེར་གོ་ཨིན་ཇི་ནས། Leadership is a lonely place. གང་ཟེར་ན། ད་ལས་བྱེད་ཚོ་ཡིན་ནའི་ག་རེ་ཡིན་པ་ཡིན་ཁྱེད་རང་སུ་མོ་རྒྱབ་སྐྱོར་བྱེད་མཁན་སློབ་སྟོན་པ་ཡོད་པ་ཡིན་ན་ཚང་མས་ཁྱེད་རང་ལ་མང་པོ་ཞེ་པོ་ཅིག་ལམ་སྟོན་བྱེད་ཀྱི་རེད། ཡིན་ནའི་ཡང་ཐག་གཅོད་ཁྱེད་རང་བྱེད་དགོས་ད་རེད་མ་རེད་པས། ཐག་གཅོད་པའི་སྐབས་ལ་ལས་སླ་པོ་ཅིག་ཡོད་མ་རེད་ད། ཁྱེད་རང་འགོ་ཁྲིད་དངོས་གནས་ཡིན་པ་ཡིན་ན། ཁྱེད་རང་འགྲམ་ལ་དཀའ་ངལ་སླེབས་དུས་སྒང་ལ་དཀའ་ངལ་མེད་རྒྱུ་ཚོ་ཡོད་རེད་བ། ད་ལས་སླ་པོ་ཅིག་ཁྲིམས་དང་སྒྲིག་གཞི་ཁ་གསལ་པོ་ཡོད་ན་མི་ནི་ལས་བྱེད་རང་ཐག་ཆོད་ཚར་རེད། འདི་འགྲིག་གི་རེད། འདི་འགྲིག་མ་རེད། འདི་འགྲིག་མ་རེད་ལབ། ད་དཀའ་ངལ་འཕྲད་བྱས་འདི་བྱས་ནའི་འགྲིག་གི་མི་འདུག་འདི་བྱས་ནའི་འགྲིག་གི་མི་འདུག་འདི་བྱས་ན་འགྲིག་ས་རེད། ཡིན་ནའི་དེ་སྐྱོན་འདུག་ཟེར་མཁན་འདི་ད་འགོ་ཁྲིད་འགྲམ་སླེབས་ཀྱི་ད་ཐག་གཅོད་དགོས། ད་འགོ་ཁྲིད་ཐག་གཅོད་དུས་སྒང་ལ་དཀའ་ངལ་ཡོད་པ་རེད། ག་རེ་བྱས་པ་ཡིན་ན་གཅིག་ལ་ཕོག་གི་རེད། གཅིག་ལ་གནོད་གི་རེད། གཅིག་མ་དགའ་ཆགས་གི་རེད། གཅིག་ཆགས་ཡིན་པ་རེད་ད། ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། ཁྱེད་རང་ཚོས་མ་འོངས་པར་གཞན་ཚོགས་པ་ཁག་གང་དུ་ལས་ཀ་བྱས་པ་ཡིན་ན་ཡང་ཡག་པོ་ཡིན་ཡང་། བོད་མིའི་སྒྲིག་འཛུགས་ནི་བོད་ཀྱི་རྩ་དོན་འཐབ་རྩོད་ཀྱི་ལྟེ་གནས་ཤིག་ཡིན་པས། འཕྲལ་ཕུགས་རྒྱང་གསུམ་གང་ལ་བརྩིས་པ་ཡིན་ན་ཡང་། བོད་མིའི་སྒྲིག་འཛུགས་ནང་ལས་ཀ་བྱེད་རྒྱུ་དེ་གལ་ཆེ་ཤོས་ཆགས་ཡོད་སྐོར་སོགས་འགྲེལ་བརྗོད་གནང་སོང་། ཡང་ཤེས་རིག་ལས་ཁུངས་ཀྱི་མདུན་ལམ་སློབ་སྟོན་པ་སྒྲོལ་དཀར་དབང་མོ་ལགས་ཀྱིས། ཟབ་སྦྱོང་འདི་འདྲ་ཞིག་གོ་སྒྲིག་བྱས་ནས། རེ་བ་ག་རེ་རྒྱག་ཡོད་མེད་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། ད་རེ་བ་དེ་འདི་རེད། ང་རང་ཚོའི་སློབ་ཕྲུག་དེ་གས་ད་ད་རེས་དེ་སླེབས་བྱས་ཁོ་རང་ཚོ་ལ་ཡ་འགོ་ཁྲིད་ཀྱི་ཚོར་བ་དེ་ཤུགས་ཆེན་པོ་ཅིག་བསྐྲུན་ཐུབ་ཡིན་ན། བསྐྲུན་ཐུབ་པའི་རྗེས་ལ་ཡ་ཨ་ནི་ང་རང་ཚོའི་བརྗོད་གཞི་དེ་གས་ད་སོ་སོའི་མི་རིགས་ཐོག་ལ་ཡ་ཨ་ནི་སང་ཉིན་ང་རང་ཚོ་བཙན་བྱོལ་ནང་ལ་ཡོད་རེད། ཨ་ནི་ང་ཚོ་ཆབ་སྲིད་ཀྱི་ཨ་ནི་བཙན་བྱོལ་བ་ཅིག་རེད། དེ་ལ་ཡ་སང་ཉིན་སོ་སོའི་གི་རྒྱལ་ཁབ་ཞབས་ཕྱི་ཞུ་ཐུབ་ཡ་ལ་ང་རང་འགོ་ཁྲིད་ཀྱི་ནུས་པ་དེ་གི་བརྒྱུད་ནས་ཨ་ནི་འགན་ག་འདྲས་ཅིག་འཁྱེར་ཐུབ་ཀྱི་འདུག་འདི་འགན་དེ་ཨ་ནི་སྤུས་དག་པོ་ཅིག་འཁྱེར་བྱས་རེད་བ། རྒྱལ་ཁབ་ལ་ཡ་ཞབས་ཕྱི་ཞུ་ཐུབ་ཡ་གི་དེ་འདྲས་ཀྱི་ཚོར་བ་ཤུགས་ཆེན་པོ་ཅིག་བསྐྲུན་ཐུབ་ཡ་གི་རེ་བ་རྒྱག་གི་ཡོད་ཞུ་ཡ་ཡིན། དེ་བཞིན་སྒྲོལ་དཀར་དབང་མོ་ལགས་ཀྱིས་སྔོན་མ་ཟབ་སྦྱོང་ཐེངས་གཉིས་པ་དེ་རྒྱ་གར་གྱི་གྲོང་ཁྱེར་པུ་ནེ་ལ་ཚོགས་ཡོད་པ་དང་། དེའི་སྐབས་སུ་གོ་སྒྲིག་དང་བརྗོད་གཞི་སོགས་ཡག་པོ་བྱུང་ཡོད་ཀྱང་། གཅིག་ནས་སློབ་མ་ཚོ་ཡི་འགྲོ་སྐྱོད་དང་། གཉིས་ནས་ས་གནས་གཞན་ལ་ཚོགས་པ་ཡིན་ན། བོད་མིའི་སྒྲིག་འཛུགས་དང་འབྲེལ་བའི་ཟབ་སྦྱོང་ཕོག་ཐུབ་ཀྱི་མེད་སྟབས། ད་ཐེངས་ཟབ་སྦྱོང་ཐེངས་གསུམ་པ་དེ། ཆེད་དུ་རྡ་རམ་ས་ལ་གོ་སྒྲིག་ཞུས་པ་ཡིན་སྐོར་འགྲེལ་བརྗོད་གནང་སོང་། གཞན་ཡང་ཟབ་སྦྱོང་ནང་ཞུགས་མཁན་སློབ་མ་ཁག་ཅིག་ལ། འགོ་ཁྲིད་ཀྱི་ཟབ་སྦྱོང་དེ་ལ་ཞུགས་དགོས་པའི་དམིགས་ཡུལ་བཅར་འདྲི་ཞུས་པ། མ་སི་ཊར་འགྲོ་མཁན་ཡིན་ལྡི་ལི་ལ། བྱས་ཙང་ང་རང་གི་དམིགས་ཡུལ་དེ་ག་རེ་ཆགས་ཡོད་ན་དགེ་རྒན་ཆགས་ཡོད་རེད། ང་རང་དགེ་རྒན་ཡོང་ཆོག་བྱས་ཙང་ཨ་ནི་དགེ་རྒན་ཞུ་འདི་དགོས་ཟེར་ད་འགོ་ཁྲིད་ག་ཞིག་ད་ཁྱད་ཆོས་དེ་ཚོ་བཟང་པོ་དེ་ཚོ་དགོས་ཡ་གལ་ཆེན་པོ་ར་བྱས་ཙང་ང་རང་ཨ་ནི་འགོ་ཁྲིད་ཟབ་སྦྱོང་ནང་འཛུལ་བ་ཡིན། དྲི་བ་ལན་དང་ང་ཚོ་སོ་སོའི་སེམས་པ་ནང་ལ་ཧ་མཁྱེན་གྱི་མཁྱེན་གྱི་ཨ་ནི་ཡང་ཅིག་ད་དོན་མ་ཐུབ་ནས་ལྷག་པ་ར། ཨ་ནི་དེ་ཟབ་སྦྱོང་ལ་དམིགས་ཡུལ་གཙོ་བོ་ག་རེ་ཡིན་ལགས་ཟེར་ན་ད་ཨ་འདྲ་འགྲོ་དོན་དང་འདི་ཚོ་སྒང་ལ་ད་སུ་གོ་རྟོགས་སྤེལ་སྟངས་བྱེད་དགོས་ར། འོ་དེ་ཡིན། ཐེངས་འདིའི་ཟབ་སྦྱོང་གནང་མཁན་ནང་། རྒྱ་གར་བ་སྐུ་ཞབས་པུ་ནི་གུ་ཏ་མཆོག་གིས། གཞོན་སྐྱེས་རྣམས་ལ་འགོ་ཁྲིད་ཀྱི་ནུས་པ་སྐྱེད་སྲིང་གནང་ཕྱོགས་སྐོར་དང་། ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ནས་དབུ་མའི་ལམ་གྱི་སྲིད་བྱུས་ངོ་སྤྲོད། སྤྱི་འཐུས་པད་མ་འབྱུང་གནས་ལགས་ནས་བོད་ཀྱི་མང་གཙོ་ཡི་འཕེལ་རིམ་དང་བཅའ་ཁྲིམས་ངོ་སྤྲོད། སྲིད་སྐྱོང་མཆོག་གིས་བོད་དོན་འགོ་ཁྲིད་སྐོར་གཏམ་བཤད། དེ་བཞིན་དགེ་བཤེས་ལྷག་རྡོར་ལགས་ནས་བཟང་སྤྱོད་དང་བོད་མིའི་ངོ་བོ་སྐོར་སོགས་རིམ་པས་གཏམ་བཤད་གནང་རྒྱུ་བཅས། སློབ་མ་ཚོ་ཉིན་གསུམ་རིང་འགོ་ཁྲིད་སྐོར་ཟབ་སྦྱོང་དང་། དུས་ཚོད་གཞན་ཁག་བོད་མིའི་སྒྲིག་འཛུགས་དང་འབྲེལ་བའི་སྐོར་ཟབ་སྦྱོང་གནང་རྒྱུ་ཡིན་པ་རེད། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། དེ་ནི་དེ་མཚམས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་རྒྱ་གར་བྱང་ཕྱོགས་སྤོན་ཊ་དང་ལྡེ་ར་ལྡུན་ཁུལ་གྱི་ས་གནས་བོད་མི་རྣམས་ལ་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་སོགས་ཟབ་སྦྱོང་གནང་བཞིན་ཡོད་པའི་སྐོར་བློ་བཟང་གིས་གནས་ཚུལ་བཏང་བར་གསན་རོགས། ཕྱི་ལོ་2018་ཕྱི་ཟླ་5་པའི་ཚེས་21་ཉིན་སྤོན་ཊ་ཆོལ་གསུམ་བོད་མིའི་ཚོགས་ཁང་ནང་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཙརྱ་ཡེ་ཤེས་ཕུན་ཚོགས་མཆོག་དང་བོད་མི་མང་སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལགས་རྣམ་གཉིས་ཆེད་ཕེབས་ཀྱིས་སྤོན་ཊ་ཁུལ་གྱི་བོད་མིའི་ས་འཐུས་རྣམ་པ་དང་དེ་བཞིན་ལྡེ་ར་ལྡུན་ཁུལ་གྱི་ས་འཐུས་རྣམ་པ་ཚོར་ཚོགས་འདུའི་འགྲོ་ལུགས་དང་ས་གནས་འཐུས་ཚོགས་ཚགས་ཚུད་དང་སྲ་བརྟན་ཡོང་སླད་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ཟབ་སྦྱོང་ཞིག་དབུ་འཛུགས་གནང་སྟེ། ཐེངས་འདི་ཡི་ཟབ་སྦྱོང་གི་བརྒྱུད་རིམ་གང་འདྲ་ཡིན་མིན་ཐད་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཙརྱ་ཡེ་ཤེས་ཕུན་ཚོགས་མཆོག་ལ་བཅར་འདྲི་ཞུས་པར། ཁོང་ནས་སྤྱིར་བཏང་ས་གནས་འཐུས་མི་རྣམ་པ་ཚོར་ ཕོ་བྲང་ལས་ཁུངས་ཀྱི་ནང་དུ་ཡོད་པའི་སྲིད་བྱུས་ཉམས་ཞིབ་ཁང་ནས་ལས་དོན་བྱེད་ཕྱོགས་སོགས་ཀྱི་ཐད་ཟབ་སྦྱོང་ཐེངས་མ་20་ལྷག་ཙམ་ཞིག་གནང་གྲུབ་ཡོད་ལུགས་དང་། ཉམས་ཞིབ་ཁང་དེ་མཇུག་སྒྲིལ་བ་སོང་ཙང་ན་ནིང་ནས་བཟུང་བོད་མི་མང་སྤྱི་འཐུས་ལྷན་ཚོགས་རང་ནས་གནང་བ་འགོ་བཙུགས་པ་རེད་ཅེས་དང་། ཐེངས་འདིར་ཉིན་གྲངས་ལྔ་ཡི་རིང་ཟབ་སྦྱོང་འགོ་འཛུགས་དང་ཚོགས་དྲུང་ལས་ཁུངས་ཀྱི་ལས་དོན་ངོ་སྤྲོད་གནང་རྒྱུ། ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ཟབ་ཁྲིད། གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས། སྐར་རྟགས་ཅན་གྱི་དྲི་བའི་རིགས་དང་མཐོང་སྣང་གཞེན་སྐུལ། གྲོས་གཞི་གྲོས་འཆར། སྔོན་རྩིས་སོགས་གྲ་སྒྲིག་གནང་སྟངས། དམར་ཁྲིད་ཀྱི་ཟབ་སྦྱོང་གི་ཡིག་ཆ་གྲ་སྒྲིག་དམར་ཁྲིད་ཉིན་གཉིས་རིང་འཚོགས་རྒྱུ། མཇུག་ཏུ་དམངས་ནས་བསམ་ཚུལ་བསྡུ་ལེན་དང་མཇུག་བསྡོམས་གནང་རྒྱུ་བཅས་རེད་ཅེས་གསུངས་སོང་། ས་གནས་འཐུས་ཚོགས་ལ་སྦྱོང་བརྡར་ཕུལ་མཁན་དེ་ཡང་སུ་བྱུང་བྱུང་གིས་ཕུལ་ཐུབ་ཡ་ཞིག་ཡོད་མ་རེད། ཨ་ནི་ཕྱི་ལོགས་ནས་གདན་འདྲེན་ཞུས་བཞག་ཡ་ཅིག་གང་ཡང་ཡོད་མ་རེད། དེ་འདྲ་ཡིན་ཙང་དེའི་ཆ་ནས་ཨ་ནི་ཅིག་ག་རེ་ཟེར་རེད། ས་གནས་འཐུས་ཚོགས་ལ་ཡ་སྦྱོང་བརྡར་ད་སྤྱི་འཐུས་ལྷན་ཚོགས་ཀྱི་ཐད་ཀར་ཕུལ་ཡས། ད་དུང་ཁོང་ནས་ཐེངས་འདིར་ལྡེ་ར་ལྡུན་ཁུལ་གྱི་ས་གནས་ཁག་བརྒྱད་ཙམ་ནས་ས་གནས་དབུ་འཛིན་ལགས་དང་ས་གནས་འཐུས་མི་རྣམས་མཉམ་འཛོམས་བྱེད་དགོས་པ་དེ་ཡང་སྔོན་མ་ནང་བཞིན་དབུས་ནས་ཟབ་སྦྱོང་སྤྲོད་ཀྱི་ཡིན་ཞེས་བཀའ་བཏང་བ་མ་ཡིན་པ། སྤྱི་འཐུས་རྣམ་པ་ས་གནས་ས་ཐོག་ཏུ་ཕེབས་སྐབས་ས་འཐུས་རང་ནས་ཟབ་སྦྱོང་གང་མང་ཞིག་གནང་ཐུབ་པ་ཡིན་ན་དགེ་མཚན་ཆེ་ལུགས་ཀྱི་བསམ་ཚུལ་ཕེབས་པ་ཞིག་ཟབ་སྦྱོང་སྤྲད་པ་ཡིན་གསུངས་སོང་། སྤྱི་འཐུས་རྣམ་པ་ཚོ་འཚམས་གཟིགས་ལ་ཕེབས་པའི་སྐབས་སུ་ལ་ཡ་ལས་བསྡོམས་ནང་ལ་ཡ་སྙན་སྒྲོན་ཡོང་གི་ཡོད་རེད། དེ་བྱེད་དུས་ད་ཨ་ནི་མར་བཅར་ཡས་དེ་ས་གནས་འཐུས་མི་ས་གནས་ཡོངས་རྫོགས་ནས་འབོད་སྐུལ་ཞུས་པ་གཞིར་བཟུང་གིས། དེ་ནས་ས་གནས་འཐུས་ཚོགས་ཀྱི་གལ་ཆེའི་རང་བཞིན་སྐོར་ལ་ཁོང་ནས་མུ་མཐུད་གསུངས་དོན། གཙོ་བོ་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ནས་ཀྱང་ས་གནས་འཐུས་ཚོགས་འདི་ཧ་ཅང་གི་གལ་འགངས་ཆེན་པོ་ཡིན་པའི་བཀའ་སློབ་ཕེབས་པ་ལྟར། གྲོས་ཚོགས་འདི་ཧ་ཅང་གི་གལ་གནད་ཆེན་པོ་ཡིན་པ་དང་། དམངས་གཙོའི་གཞུང་ནང་གྲོང་སྡེ་དང་གྲོང་གསེབ་སོགས་འོག་ནས་རིམ་པ་བཞིན་ཚགས་ཚུད་དང་སྲ་བརྟན་བྱུང་བ་ཡིན་ན། ངང་ངམ་ཤུགས་ཤུགས་ཀྱིས་གོང་ལ་ཡང་སྲ་བརྟན་དང་ཚགས་ཚུད་ཡོང་གི་ཡོད་པ་ཡིན་དུས། ས་གནས་འཐུས་ཚོགས་འདི་ཧ་ཅང་གི་གལ་གནད་ཆེན་པོ་ཞིག་རེད་ཅེས་གསུངས་སོང་། གྲོང་སྡེ་ལས་ཁུངས་ནས་བྱས་ནས་གྲོང་གསེབ་ཀྱི་ཨ་ནི་ག་རེ་ཟེར་འོས་འདེམས་ནས་བཟུང་བྱས་མར་དེ་གཞི་རིམ་མང་ཚོགས་ནས་ཡག་འདུག་བྱས་བྱས་ཨ་ནི་བྱས་བྱས་སྲ་བརྟན་ཡོད་ན་ཨ་ནི་སྒང་གི་མང་ཚོགས་དེ་རང་བཞིན་གྱིས་སྲ་བརྟན་ཆགས་ཀྱི་ཡོད་རེད་ཅེས། ས་གནས་འཐུས་ཚོགས་ཀྱི་ལས་འགན་གྱི་སྐོར་ལ་ཁོང་ནས་ས་གནས་གྲོས་ཚོགས་འདི་ས་གནས་ས་ཐོག་གི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་བདེ་སྡུག་གིས་མཚོན་གནས་སྟངས་མང་པོ་ཞིག་དང་། ལྷག་པར་དུ་ས་གནས་སོ་སོའི་འཛིན་སྐྱོང་གི་ངོས་ནས་ལས་དོན་བྱེད་ཕྱོགས་ཐད་མི་མང་ནང་ལབ་གླེང་སོགས་ཡོང་གི་ཡོད་ན་ཐད་ཀར་སྟངས་འཛིན་སོགས་བྱེད་རྒྱུ་མེད་ན་ཡང་། གྲོས་ཚོགས་ཀྱི་བརྒྱུད་རིམ་བརྒྱུད་ནས་དཀའ་ངལ་མང་པོ་ཞིག་སེལ་ཐུབ་ཀྱི་ཡོད་ལུགས་སུ་གསུངས་སོང་། དེ་ནས་བོད་མི་མང་སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལགས་ནས་ས་གནས་གྲོས་ཚོགས་ཀྱི་ངོས་ནས་ས་གནས་སོ་སོའི་མི་མང་རྣམ་པའི་བདེ་སྡུག་སེལ་རྒྱུའི་ཆེད་ས་གནས་འགོ་འཛིན་རྣམ་པའི་ལས་དོན་ཚགས་ཚུད་པོ་དང་སྟབས་བདེ་པོ་བཟོ་རྒྱུ་དེ་འོས་འགན་དང་འགན་འཁྲི་ཆགས་ཀྱི་ཡོད་རེད་ཅེས་གསུངས་སོང་། འཛིན་སྐྱོང་གི་ལས་དོན་གནང་མཁན་ཚོ་ལ་ཡིན་པ་ཡིན་ན་ཡང་སྟབས་བདེ་པོ་ཡོང་ཐུབ་ཡ་ཅིག་བཟོ་དགོས་ཡ་ཡི་ད་འོས་འགན་དང་འགན་འཁྲི་དང་གནད་དོན་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། སྤྱིར་བཏང་བཙན་བྱོལ་བོད་མིའི་ས་གནས་འཐུས་མི་ཚོར་སྲིད་བྱུས་ཉམས་ཞིབ་ཁང་ནས་ཟབ་སྦྱོང་ཐེངས་20་ཙམ་ཞིག་གནང་གྲུབ་པ་དང་། ན་ནིང་ནས་བཟུང་ཚོགས་དྲུང་ལས་ཁུངས་རང་གིས་འགན་འཁྱེར་ཏེ་ས་འཐུས་རྣམ་པའི་རེ་བ་བཞིན་ཟབ་སྦྱོང་སྤྲོད་གནང་བ་དང་། ཐེངས་འདིར་ལྡེ་ར་ལྡུན་དང་སྤོན་ཊ་ཁུལ་གྱི་ས་ཁུལ་ཁག་བརྒྱད་ཙམ་གྱི་འཐུས་མི་རྣམས་ལ་ཟབ་སྦྱོང་ཉིན་ལྔ་ཡི་རིང་གནང་རྒྱུ་ཡིན་ལེ་རེད་འགའ། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། རྒྱ་ནག་གཞུང་གིས་རྒྱ་གར་གྱི་ཨ་རུ་ན་ཅལ་མངའ་སྡེའི་ས་མཚམས་ཀྱི་ཉེ་འགྲམ་ལྷུན་རྩེ་རྫོང་དུ་གསེར་གྱི་གཏེར་ཁ་སྔོག་འདོན་བྱེད་བཞིན་པ་དེ། རྒྱ་ནག་རྒྱལ་ཁབ་ཀྱི་བདག་དབང་གི་ཐོབ་ཐང་རེད་ཅེས་འགྲེལ་བརྗོད་བྱས་གདའ། ཨ་རིའི་ཌོ་ལར་ཐེར་འབུམ་60་ཙམ་གྱི་རིན་འབབ་ཅན་གྱི་གསེར་དངུལ་དང་གཞན། རིན་ཐང་ཆེ་བའི་གཏེར་ཁ་རྙེད་ཡོད་པའི་ལྷུན་རྩེ་རྫོང་དུ་རྒྱ་ནག་གཞུང་གིས་གཞི་རྒྱ་ཆེ་བའི་གཏེར་ཁ་སྔོག་རྒྱུའི་ལས་གཞི་འགོ་བཙུགས་ཡོད་པ་རེད་ཅེས་ཧོང་ཀོང་ནང་རྟེན་གཞི་བྱས་པའི་ལྷོ་རྒྱ་ནག་གི་ཕོ་ཉ་ཟེར་བའི་གསར་འགྱུར་བརྒྱུད་ལམ་དུ་གནས་ཚུལ་སྤེལ་གདའ། གནས་ཚུལ་དེའི་སྐོར་ད་རེས་གཟའ་ཟླ་བའི་ཉིན་རྒྱུན་ལྡན་གྱི་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་བཅར་འདྲི་སྐབས་སུ་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ལུའུ་ཀང་གིས་བརྗོད་དོན་ལ། རྒྱ་ནག་གིས་རང་ཉིད་ཀྱི་ས་ཁུལ་ནང་དུ་རྒྱུན་དུ་ས་གཞི་དང་ཚན་རིག་གི་ཉམས་ཞིབ་བྱེད་ཀྱི་ཡོད་པ་དང་། ས་ཁུལ་དེ་ནི་རྒྱ་ནག་ཡོངས་སུ་བདག་དབང་ཡོད་པ་ཞིག་རེད། དེ་བཞིན་རྒྱ་ནག་གིས་ཁོར་ཡུག་སྲུང་སྐྱོབ་སྐོར་གལ་ཆེན་པོ་བརྩི་བཞིན་ཡོད་པ་དང་། འབྲེལ་ཡོད་གསར་འགོད་པ་ཚོས་གཞི་རྩ་མེད་པའི་གནད་དོན་རིགས་ཆེན་པོ་མ་བཟོས་པའི་འཛེམ་ཟོན་དགོས་པའི་འགྲེལ་བརྗོད་བྱས་གདའ། ཡང་བརྒྱུད་ལམ་ཁག་ནང་གནས་ཚུལ་ཐོན་པ་ལ་གཞིགས་ན། རྒྱ་ནག་གི་ལྷུན་རྩེ་རྫོང་ས་ཁུལ་དུ་ལྷོ་རྒྱ་ནག་རྒྱ་མཚོའི་ནང་དུ་འདྲ་བའི་རྨང་གཞིའི་འཛུགས་སྐྲུན་གཞི་རྒྱ་ཆེན་པོ་ཞིག་བརྒྱབ་བཞིན་ཡིན་པ་དང་། དེའི་དམིགས་ཡུལ་ནི་རིམ་པས་རྒྱ་ནག་གི་ཨ་རུ་ན་ཅལ་མངའ་སྡེའམ་རྒྱ་ནག་གི་བོད་ཀྱི་ལྷོ་ཞེས་འབོད་པའི་ས་ཁུལ་དེ་བཞིན་རྒྱ་ནག་གི་མངའ་འོག་ཏུ་ཚུར་ལེན་ཐབས་བྱེད་ཀྱི་ཡོད་པ་ཚོད་དཔག་བྱས་གདའ། རྒྱ་ནག་གཞུང་གིས་བོད་ཀྱི་ལྷོ་ཁ་ས་ཁུལ་ལྷུན་རྩེ་རྫོང་དུ་རྨང་གཞིའི་འཛུགས་སྐྲུན་གཞི་རྒྱ་ཆེན་པོ་བྱུང་ནས། འགྲིམ་འགྲུལ་སྟབས་བདེ་དང་མི་མང་མང་པོ་ཞིག་གནས་སྤོ་བྱས། ད་ལྟའི་སྐབས་སུ་ས་གནས་སྲིད་གཞུང་གིས་ཀྱང་མི་འབོར་གྲངས་ཀ་ངེས་གཏན་མེད་པ་ཆགས་ཡོད་པ་དང་། དེ་བཞིན་ལོ་སྔོན་མའི་ལོ་མཇུག་ཙམ་ནས་བོད་ཀྱི་ས་ཁུལ་ཁྱོན་ཡོངས་ནས་གཏེར་ཁ་སྔོག་འདོན་མང་ཤོས་ལྷུན་རྩེ་རྫོང་དུ་བྱུང་ཡོད་པ་གནས་ཚུལ་སྤེལ་གདའ། ཡང་རྒྱ་ནག་གི་ཁ་ཆེ་ཆོས་ལུགས་ཀྱི་ཚོགས་པ་ཟེར་བ་དེས་ཁ་ཆེ་ཆོས་ལུགས་ཀྱི་ལྷ་དབང་ཚང་མའི་ཐོག་ཏུ་རྒྱ་ནག་གི་རྒྱལ་དར་སྒྲེང་འཛུགས་བྱེད་དགོས་པའི་བཀའ་ཁྱབ་བཏང་ཡོད་ལེ་རེད་གདའ། དེ་ནི་ཁ་ཆེ་ཆོས་ལུགས་པ་ཚོས་རྒྱལ་གཅེས་སྙིང་སྟོབས་གོང་འཕེལ་གཏོང་ཐབས་ཆེད་ཡིན་པའི་སྐོར། ད་རེས་གཟའ་སྤེན་པའི་ཉིན་ཚོགས་པ་དེའི་དྲ་རྒྱའི་ནང་གནས་ཚུལ་བཀོད་སྤེལ་བྱས་ཡོད་ཀྱང་། དེ་ནི་རྒྱ་ནག་གཞུང་གི་ཆོས་ལུགས་ཀྱི་ཐོག་ལ་དོ་དམ་སྟངས་འཛིན་བྱེད་ཆེད་ཡིན་པ་གནས་ཚུལ་སྤེལ་གདའ། ཚོགས་པ་དེས་ཁ་ཆེའི་ལྷ་དབང་གི་མང་ཚོགས་སུ་རྒྱ་ནག་གཞུང་འཛིན་གུང་ཁྲན་ཚོགས་པའི་སྤྱི་ཚོགས་རིང་ལུགས་ཀྱི་རྩ་འཛིན་གྱི་ལྟ་གྲུབ་དེ་དག་ཁ་ཆེ་ཆོས་ལུགས་ཀྱི་གསུང་རབ་ཀྱི་བརྒྱུད་དེ་འགྲེལ་བཤད་བརྒྱབ་དགོས་པ་དང་། དེའི་ཐོག་ནས་མི་མང་གི་སེམས་ནང་བག་ཆགས་གཏིང་ཟབ་ཡོང་རྒྱུ་ཡིན་པའི་སྐོར་བཀོད་གདའ། རྒྱ་ནག་གི་ཁ་ཆེ་ཆོས་ལུགས་ཚོགས་པ་ཟེར་བ་དེ་ནི་རྒྱ་ནག་གཞུང་འབྲེལ་གྱི་ཚོགས་པ་ཞིག་ཡིན་པ་དང་། ཚོགས་པ་དེ་ལ་ཁ་ཆེ་ཆོས་ལུགས་ཀྱི་ཨི་མཱམ་མམ་ཁ་ཆེ་ཆོས་དཔོན་སོགས་བསྐོ་བཞག་བྱེད་པའི་དབང་ཆ་ཡོད་ལེ་རེད་གདའ། རྒྱ་ནག་གཞུང་འབྲེལ་གྱི་ཁ་ཆེ་ཚོགས་པ་དེའི་བཀའ་ཁྱབ་གསར་པ་དེའི་ནང་། གཞུང་གིས་ངོས་འཛིན་མེད་པའི་ཆོས་ལུགས་ཀྱི་ལས་དོན་རིགས་ཀྱི་ཐོག་ལ་དམ་དྲག་གི་ཉེས་ཆད་ཚ་ནན་བཏང་ནས། པེ་ཅིན་གཞུང་གི་ནང་སྲིད་ལ་ཉེན་ཁ་རུ་འཛིན་བཞིན་པའི་དྲག་སྤྱོད་ཀྱི་ལས་འགུལ་འགོག་ཐབས་ཆེད་ཡིན་པ་དང་། དེའི་ཐོག་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་རྒྱ་ནག་གི་ཆོས་དད་རང་མོས་ཀྱི་གནད་དོན་ཐོག་སེམས་འཚབ་བྱེད་བཞིན་ཡོད་པའི་གནས་ཚུལ་སྤེལ་གདའ། རྒྱ་ནག་ནང་ཁ་ཆེ་ཆོས་ལུགས་ཉམས་ལེན་པ་ས་ཡ་23་ཙམ་ཡོད་ལེ་རེད་གདའ། དེ་ནི་ཆོས་སྐྱིད་ཀྱིས་བཤད་པའི་གསར་འགྱུར་ཁག་ཅིག་ལ་གསན་རོགས། ཐའེ་ཝན་གྱི་WHO་ཞེས་པའི་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐོག་མཉམ་ཞུགས་གནང་དགོས་པའི་འབོད་སྐུལ་ཞུས་འདུག །AFP་གསར་ཁང་གིས་ཕྱི་ཚེས་24་ཉིན་གནས་ཚུལ་སྤེལ་བ་ལྟར་ན། ཐའེ་ཝན་རྒྱ་ནག་དང་འབྲེལ་ལམ་ཛ་དྲག་གི་གནད་དོན་ཆགས་ནས་ལོ་ངོ་གཉིས་བསྟུད་མར་འཛམ་གླིང་གི་འཕྲོད་བསྟེན་ལྷན་ཚོགས་ཀྱི་གལ་ཆེ་བོ་གི་ལོ་འཁོར་ཚོགས་འདུ་ནང་ཞུགས་མི་བཅུག་པར་བརྟེན། ཐའེ་ཝན་ཕྱོགས་ནས་རེས་གཟའ་ཟླ་བ་ཉིན་ལྷན་ཚོགས་དེ་གི་ནང་མཉམ་ཞུགས་ཆོག་པའི་འཛམ་གླིང་ཁྱོན་ཡོངས་སུ་འབོད་སྐུལ་ལས་འགུལ་ཞིག་འགོ་བརྩམས་ཡོད་པ་རེད། དེ་ཡང་ཐའེ་ཝན་གྱི་འཕྲོད་བསྟེན་དང་བདེ་དོན་ལྷན་ཁང་གི་བློན་ཆེན་ཁྲེན་ཧྲི་ཁྲུང་གིས་གསར་འགོད་པ་ལ། ང་ཚོ་འདི་ལ་ཡོང་དོན་ནི་འཛམ་གླིང་འཕྲོད་བསྟེན་ལ་དོ་ཁུར་གནང་མཁན་མི་སྒེར་སུ་རང་ཞིག་དང་རྒྱལ་ཁབ་ཚང་མ་ལ་ཐའེ་ཝན་ཡོངས་འབྲེལ་གྱི་སྒོ་ནས་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་ཐོག་མཉམ་ཞུགས་ཆོག་པ་རྒྱབ་སྐྱོར་ཡོད་པའི་འབོད་སྐུལ་ཞུ་བཞིན་ཡོད་ཅེས་གསུངས་འདུག །ན་ནིང་ལོ་ནི་ལོ་བརྒྱད་ཀྱི་ནང་ཐེངས་དང་པོར་ཐའེ་ཝན་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཐོག་འཛུལ་ཞུགས་མ་ཐུབ་པ་བྱུང་ཡོད་པ་རེད། ད་ལོ་གི་རེས་གཟའ་ཟླ་བ་ཉིན་ཇི་ནི་ཝ་གྲོང་ཁྱེར་ནང་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་ཐེངས་71་གི་པར་གཞི་མཛད་སྒོ་དེ་སྤེལ་བ་རེད། གསར་འགོད་པས་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ལ་ཐའེ་ཝན་ལྷན་ཚོགས་དེ་གི་ཐོག་མཉམ་ཞུགས་ཆོག་གི་ཡོད་མེད་སྐོར་བཅར་འདྲི་ཞུས་འདུག །ལྷན་ཚོགས་དེ་གིས་ཐའེ་ཝན་དང་རྒྱ་ནག་བར་གྱི་ཕྱོགས་གཉིས་ཀྱི་གྲོས་མོལ་བསྐྱར་གསོ་ཞིག་མ་འབྱུང་བར་དུ་ཐའེ་ཝན་གདན་འདྲེན་ཞུ་ཆོག་མིན་གྱི་ཐག་གཅོད་ཐུབ་ཀྱི་མེད་ཅེས་བརྗོད་འདུག །ཐའེ་ཝན་ནི་རང་བཙན་གྱི་རྒྱལ་ཁབ་ཞིག་ཡིན་པ་ཐའེ་ཝན་གཞུང་གིས་བརྗོད་བཞིན་ཡོད་པའི་ཁར། འཛམ་གླིང་རྒྱལ་ཁབ་ཁག་ཅིག་གིས་དེ་ལྟར་ངོས་འཛིན་གནང་བཞིན་ཡོད་ནའང་། རྒྱ་ནག་གིས་ཐའེ་ཝན་ཞིང་ཆེན་ཞིག་ཏུ་ངོས་འཛིན་གྱིས་དྲག་སྐྱེད་སྤེལ་དགོས་བྱུང་ཚེ་སྤེལ་རྒྱུ་ཡིན་པའི་གྲ་སྒྲིག་ཡོད་པ་བརྗོད་བཞིན་ཡོད་པ་རེད། ཡང་ལྷོ་ཀོ་རི་ཡ་གི་སྲིད་འཛིན་མུན་ཇེ་ཨིན་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡ་གི་རྡུལ་ཕྲན་གྲོས་མོལ་རྒྱུན་སྐྱོང་གི་བཀའ་བསྡུར་ཆེད་དེ་རིང་ཝ་ཤིང་ཏོན་དུ་འབྱོར་གནང་ཡོད་འདུག །ཐེངས་འདི་འོག་གི་གཟིགས་སྐོར་འདི་བཞིན་སྤྱི་ཟླ་4་བ་གི་ཚེས་27་ཉིན་ལྷོ་བྱང་ཀོ་རི་ཡ་གི་དབུ་ཁྲིད་བར་ཆེས་མཐོ་གི་མཇལ་འཕྲད་ཐོག་མ་གནང་བའི་རྗེས་ཨ་རི་ལ་ཕེབས་ཐེངས་དང་པོ་ཡིན་ཞིང་། དབུ་ཁྲིད་རྣམ་གཉིས་བར་ཁ་པར་ཐོག་ནང་མོལ་ཐེངས་གཉིས་གནང་ཡོད་པ་དང་། རེས་གཟའ་མིག་དམར་ཉིན་མཇལ་འཕྲད་གནང་གཏན་འཁེལ་ཡོད་འདུག །བྱང་ཀོ་རི་ཡ་གི་དབུ་ཁྲིད་ཀིམ་ཇོང་ཨུན་དང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་རྣམ་གཉིས་ཕྱི་ཟླ་6་པ་གི་ཚེས་12་ཉིན་སིང་ག་ཕོར་ནང་ཆེས་མཐོ་བོ་གི་མཇལ་འཕྲད་གནང་གཏན་འཁེལ་ཡོད་ཀྱང་། དེ་གི་བར་ལ་ཀིམ་ཇོང་ཨུན་གྱིས་ཨ་མི་རི་ཀས་བྱང་ཀོ་རི་ཡ་གི་གཞུང་མགོ་རྟིང་སློག་རྒྱུ་གི་ངན་ཇུས་བཤམས་ཀྱི་ཡོད་ལུགས་སོགས་ཉེས་འཛུགས་བྱས་པ་མ་ཟད། ལྷོ་ཀོ་རི་ཡ་གི་སྲིད་འཛིན་མུན་ཇེ་ཨིན་དང་མཇལ་འཕྲད་ཐེངས་གཉིས་པ་གནང་གཏན་འཁེལ་བ་དེ་ཡང་གློ་བུར་དུ་ཕྱིར་འཐེན་གྱིས་ཨ་རིའི་སྲིད་འཛིན་དང་མཇལ་འཕྲད་གནང་གཏན་འཁེལ་བ་དེ་ནི་ཕྱིར་འཐེན་བྱ་རྒྱུ་གི་ཉེན་བརྡ་བཏང་ཡོད་པ་རེད། ཐེངས་འདི་འོག་གི་ལྷོ་ཀོ་རི་ཡ་དང་ཨ་མི་རི་ཀ་གི་དབུ་ཁྲིད་རྣམ་གཉིས་བར་མཇལ་འཕྲད་ཐོག་ནས་ཨ་མི་རི་ཀ་དང་བྱང་ཀོ་རི་ཡ་གི་བར་ཆེས་མཐོ་བོ་གི་མཇལ་འཕྲད་གནང་རྒྱུ་མ་ཟད། རྡུལ་ཕྲན་གོ་མཚོན་མཚམས་འཇོག་གི་ཆིངས་དོན་བཞག་རྗེས་བྱང་ཀོ་རི་ཡ་གི་མདུན་ལམ་ཡར་རྒྱས་ཆེད་རོགས་སྐྱོར་གནང་ཕྱོགས་སྐོར་བཀའ་བསྡུར་གནང་སྲིད་པ་རེད་ཅེས་ལྷོ་ཀོ་རི་ཡ་གི་སྲིད་འཛིན་གྱི་རྒྱལ་དོན་སྲུང་སྐྱོབ་འགན་འཛིན་གཞོན་པ་ནན་ཀོང་ཐོང་གིས་གསུངས་གནང་འདུག །བྱང་ཀོ་རི་ཡ་གིས་རྡུལ་ཕྲན་གྱི་ལས་གཞི་མཚམས་འཇོག་གི་རྣམ་འགྱུར་མཚོན་པའི་ཆེད་དུ་པང་ཀི་ཡེར་ལ་ཡོད་པའི་རྡུལ་ཕྲན་གོ་མཚོན་གྱི་ཚོད་ལྟ་བཟོ་གྲྭ་དེ་བདུན་ཕྲག་འདི་གི་ནང་སྒོ་བརྒྱབ་ཡོད་པ་རེད། དེ་ནི་དེ་མཚམས་ཨ་སྒྲོལ་གྱིས་ཕྱོགས་སྒྲིག་བྱས་པའི་ལེ་ཚན་ལ་གསན་རོགས། ཉན་མཁན་རྣམ་པ་ཚོ། དེ་རིང་གི་རྒྱ་ཡིག་གི་ཚགས་པར་དང་བརྒྱུད་ལམ་གྱི་ཐོག་བོད་ཀྱི་གནད་དོན་ཞེས་པའི་ལེ་ཚན་གྱི་ནང་ཕྱི་ཟླ་4་པ་ཡི་ཚེས་3་གི་ཉིན་འོད་ཟེར་ལགས་ཀྱི་དྲ་གནས་ཀྱི་ནང་འགོ་བརྗོད་དུ། ལྷ་ས་གི་ནང་དུ་བོད་ནང་རིག་གནས་གསར་བརྗེ་ཡི་སྐབས་ཀྱི་མི་སྣ་ཚོར་ བཅར་འདྲི་འགོག་པ་ཞེས་པའི་ཐོག་ནས་རིག་གནས་གསར་བརྗེ་ཟེར་བ་དེ་བོད་ནང་མུ་མཐུད་ནས་གནས་ཡོད་པའི་བསམ་བློ་ཞེས་པའི་རྩོམ་ཡིག་ཐེངས་བདུན་པ་ཞིག་བཀོད་འདུག་པས། དེའི་ནང་དོན་དུམ་བུ་དང་པོ་ཞིག་ངོ་སྤྲོད་ཞུ་རྒྱུ་ཡིན། དེ་ཡང་རྩོམ་འབྲི་དང་མཉམ་དུ་བོད་པའི་བུད་མེད་ཅིག་གི་པར་ཞིག་ཡོད་པར་འགྲེལ་བརྗོད་བྱས་པའི་ནང་། བོད་མི་བུད་མེད་སྨན་པ་ཚེ་དཔལ་ལགས་ནི་སྐད་གྲགས་ཆེ་བའི་ནང་རོང་ཤ་ཚང་གི་བུ་མོ་ཡིན་པ་དང་། རིག་གནས་གསར་བརྗེ་གི་སྐབས་སུ་ཁོང་དང་ཁོང་མོ་ཡི་ཨ་ཕ་ལགས་དང་གཅེན་པོ་ལགས་སོགས་ལ་སྐབས་དེ་དུས་ཀྱི་དམར་སྲུང་དམག་གསར་བརྗེ་མང་ཚོགས་ཟེར་བ་ཚོ་གིས་འཐབ་རྩོད་གཏོང་བ་དང་ཁྲོམ་སྐོར་བྱས་པའི་གནས་ཚུལ་ཡིན་པ་དང་། 2003་གི་ལོར་འོད་ཟེར་ལགས་ཀྱིས་ཁོང་མོར་བཅར་འདྲི་བྱས་པའི་སྐབས་སུ་པར་བླངས་པ་ཞིག་ཡིན་ལུགས་བྲིས་ཡོད། དེ་ཡང་རྩོམ་སྒྲིག་ནང་འཁོད་ན། ང་ཡི་ཨ་ཕ་ལགས་ཀྱིས་བོད་ནང་གི་རིག་གནས་གསར་བརྗེ་སྐབས་སུ་བླངས་པའི་པར་དང་། དེ་ཡི་རྗེས་སུ་ང་རང་གིས་འགྲེལ་བརྗོད་ཁ་སྣོན་བྱས་ནས་གསར་བརྗེ་ཞེས་པའི་དེབ་དེ་པར་སྐྲུན་བྱས་པའི་རྗེས། ཨ་རིའི་ཉིའུ་ཡོག་དུས་དེབ་གསར་འགྱུར་བརྒྱུད་ལམ་གྱི་རྒྱ་སྐད་སྡེ་ཚན་གྱིས་ང་རང་ལ་འབྲེལ་ཡོད་གནས་ཚུལ་དྲི་བ་དྲིས་པའི་ནང་། ངའི་ཨ་ཕ་ལགས་ཀྱིས་བླངས་པའི་པར་དེ་ཚོ་ཡི་ནང་གི་འཐབ་རྩོད་བྱེད་ས་ཡི་མི་སྣ་དེ་ཚོར་བཅར་འདྲི་དགོས་མྱོང་ཡོད་མེད་སྐོར་དྲིས་བྱུང་། དོན་དངོས་ཀྱི་ཐོག་དེ་ནི་པར་ལ་གཞི་བཞག་ནས་དྲི་བ་བཏོན་པ་ཙམ་ཞིག་ཡིན། ངའི་ཨ་ཕ་ལགས་ཀྱིས་བརྒྱབ་པའི་པར་དེ་དག་གི་ནང་རིག་གནས་གསར་བརྗེ་ཡི་དམར་སྲུང་དམག་གིས་འཐབ་རྩོད་བྱས་པའི་བོད་མི་40་ལྷག་ཙམ་ཞིག་ཡོད་པ་རེད་ལ། ཁོང་ཚོ་ཚང་མ་ནི་རིག་གནས་གསར་བརྗེ་མ་བྱུང་གོང་གི་བོད་ནང་གི་བླ་སྤྲུལ་དང་དཔོན་རིགས། ཚོང་པ་དང་སྨན་པ། དམག་དཔོན་དང་གྲོང་སྡེ་ཁག་གི་མངའ་བདག་ཡིན་པ་རེད། འཐབ་རྩོད་ཀྱི་རྣམ་པ་འདྲ་མིན་ཡོད་པ་ནི་མང་ཚོགས་འདུ་འཛོམས་ཀྱི་ཐོག་ནས་འཐབ་རྩོད་བྱས་པ་དང་། ཡང་ན་ཁྲོམ་སྐོར་ཁྲིད་ནས་འཐབ་རྩོད་བྱས་པ། ཡང་མིན་ན་ས་གནས་ཁག་གི་ལས་དོན་ལྷན་ཁང་གིས་མང་ཚོགས་རྩ་འཛུགས་ཁག་བཟོས་ནས་འཐབ་རྩོད་བྱས་པ་སོགས་ཡོད་པ་རེད། དུས་ཚོད་ནི་1966་ལོ་ཡི་ཕྱི་ཟླ་8་པ་ནས་འགོ་བཙུགས་ཡོད་པ་དང་། དུས་ཡུན་རིང་ཤོས་ཀྱི་སྐབས་སུ་ཟླ་བ་གསུམ་བཞི་ཙམ་ཞིག་གི་ནང་རྒྱུན་ཆད་མེད་པར་འཐབ་རྩོད་བྱེད་ཀྱི་ཡོད། དེའི་རྗེས་ཁོང་ཚོར་འཐབ་རྩོད་བྱེད་མི་ཚོ་ཡི་ཤོག་ཁག་གི་བར་ལ་ནང་འཁྲུག་བྱུང་བའི་དབང་གིས་འཐབ་རྩོད་བྱ་ཡུལ་མི་སྣ་དེ་ཚོ་རང་རང་གནས་ཡུལ་ཁག་གི་ནང་ལ་ངལ་རྩོལ་བསྒྱུར་བཀོད་དུས་ཡུན་རིང་པོར་བཞག་ཡོད་པ་རེད་ཟེར་བཀོད་ཡོད། ཡང་རྩོམ་སྒྲིག་ནང་འཁོད་ན། དོན་དངོས་ཀྱི་ཐོག་གནས་ཚུལ་ཁྱད་མཚར་པོ་ཞིག་ཡོད་པ་ནི། རིག་གནས་གསར་བརྗེ་ཡི་སྐབས་ཀྱི་འཐབ་རྩོད་བྱ་ཡུལ་གྱི་མི་སྣ་མང་ཆེ་བ་ནི། དེ་སྔོན་1950་ལོ་ནས་རིག་གནས་གསར་བརྗེ་མ་བྱུང་གི་སྔོན་དུ་རྒྱ་ནག་དམར་ཤོག་ཚོགས་པ་གིས་འཐབ་ཕྱོགས་གཅིག་གྱུར་བྱ་ཡུལ་མི་སྣ་དེ་ཚོ་ཡིན་པ་རེད་ལ། མ་ཟད་ཁོང་ཚོ་1959་གི་ལོར་བྱུང་བའི་ངོ་ལོག་ཟིང་འཁྲུག་ཟེར་བའི་གི་ནང་ལ་ཏཱ་ལའི་ཁ་བྲལ་རུ་ཚོགས་ཀྱི་རྗེས་སུ་འབྲངས་ནས་རྒྱལ་ཁབ་ལ་ངོ་ལོག་བྱས་མེད་པ་སོགས་ལ་བརྟེན་ནས་གུང་ཁྲན་གཞུང་གིས་ཁོང་ཚོར་དམིགས་བསལ་ཐོབ་ཐང་སྤྲོད་ཡོད་པ་རེད། གོ་བདེ་པོ་ཞིག་གི་ཐོག་ནས་བཤད་པ་ཡིན་ན། ཁོང་ཚོ་ཚང་མ་ནི་རྒྱ་ནག་གཞུང་གི་མཉམ་རོགས་པ་ཆགས་ཡོད། དཔེར་ན་ཆོས་པ་ཆེན་པོ་ཞིག་ནི་བོད་རང་སྐྱོང་ལྗོངས་དམག་སྒར་ནང་གི་སོ་པ་ཡིན་པ་རེད། ཡིན་ན་ཡང་རིག་གནས་གསར་བརྗེ་གི་སྐབས་སུ་ཁོང་ལ་འཐབ་རྩོད་བྱས་ནས་ས་ལ་རིག་ཡོད་པ་རེད། ཁོང་ཚོ་ཡི་ནང་གི་འགའ་ཤས་སྨྱོན་པ་ཆགས་ཡོད་པ་དང་། འགའ་ཤས་གཅོང་ནད་ཆགས་ཡོད་པ། ཡང་མིན་ན་འགའ་ཤས་སྔ་སང་སང་ནས་འདས་གྲོངས་སོང་ཡོད་པའི་གནས་སྟངས་ཆགས་ཡོད། པར་ནང་གི་མི་སྣ་ཁག་ཅིག་རིག་གནས་གསར་བརྗེ་ནང་དང་། ཁག་ཅིག་རིག་གནས་གསར་བརྗེ་ཡི་མཐའ་མཇུག་ཏུ་གྲོངས་ཡོད་པ་རེད། ད་ཆར་འཚོ་གནས་བྱ་ཐུབ་པའི་ནང་གི་འགའ་ཤས་ནི་ཕྱི་རྒྱལ་ཁག་ལ་སོང་ཡོད་པ་རེད་ལ། བོད་ནང་སྡོད་མི་དེ་ཚོ་ནི་སྔར་བཞིན་ལྟ་རྟོག་ཡག་པོ་ཡོད་པའི་འོག་ཏུ། མུ་མཐུད་ནས་འཐབ་ཕྱོགས་གཅིག་གྱུར་གྱི་ཐོབ་ཐང་རོལ་བཞིན་ཡོད་པའི་ཐོག་ནས། རྒྱ་ནག་གི་ཆབ་སྲིད་གྲོས་ཚོགས་དང་མི་དམངས་འཐུས་མི་ཚོགས་ཆེན། དེ་བཞིན་ཆོས་ལུགས་ལས་ཁུངས་ལ་སོགས་པ་ཡི་ལས་ཁུངས་སོགས་ཀྱི་ནང་། རྒྱ་ནག་གུང་ཁྲན་གཞུང་ལ་དགོས་པའི་མེ་ཏོག་ཁོག་མ་འདྲ་པོ་བྱས་ནས་བསྡད་ཡོད་ཟེར་བཀོད་ཡོད། དེར་བརྟེན་ང་རང་གིས་འཚོལ་ཐུབ་བྱུང་བའི་མང་ཆེ་བ་ནི། མི་སྣ་དེ་ཚོ་ཡི་ཉེ་རིང་དང་འཐབ་རྩོད་བྱ་ཡུལ་གྱི་བུ་དང་བུ་མོ། དེ་བཞིན་བཟའ་ཚང་སྔོན་མ། ཡང་མིན་ན་འཐབ་རྩོད་བྱ་ཡུལ་གྱི་བླ་བཙུན་ཚོ་ཡི་དགེ་ཕྲུག་དང་སློབ་མ་སོགས་ཡིན། བཅར་འདྲི་ཞུ་ས་མི་སྣ་དེ་ཚོས་ཁོ་རང་རང་གི་ནང་མི་ཡི་དཀའ་སྡུག་ལྗིད་ཡང་གི་སྐོར་ཤེས་ཀྱི་ཡོད་པ་མ་ཟད། བོད་མི་གཞན་གྱི་དཀའ་སྡུག་གནས་སྟངས་ཡང་ཤེས་ཀྱི་ཡོད། ཐ་ན་ཁོང་ཚོས་སྐབས་དེ་དུས་ཧུར་བརྩོན་ཆེན་པོ་ཡོད་པའི་དམར་སྲུང་དམག་དེ་ཚོ་ཡང་ངོ་ཤེས་ཀྱི་ཡོད་པ་རེད། ཁོང་ཚོས་ང་ལ་སྒྲུང་མང་པོ་བཤད་བྱུང་། ཁོང་ཚོས་བཤད་པའི་སྒྲུང་དེ་ཚོ་ཚང་མར་མི་ལ་སེམས་འགུལ་ཐེབས་པའི་ནང་དོན་རེ་རེ་ཡོད། དཔེར་ན་ལྷ་ས་ཡི་སྐུ་དྲག་ཆེན་པོ་བཟང་པོ་ཚེ་དབང་རིག་འཛིན་ལ་ཡང་འཐབ་རྩོད་བྱས་མྱོང་ཡོད་པ་དང་། ཁོང་ནི་ལྷ་སར་ཡོད་པའི་སྐུ་དྲག་མཚན་སྙན་ཆེ་ཤོས་གྲས་ཀྱི་གཅིག་ཡིན་པ་རེད་འདུག་ལ། ཁོང་ལ་འཐབ་རྩོད་བྱེད་དོན་ནི་ཁོང་ཚོ་ཡི་ཁྱིམ་རྒྱུད་ཀྱི་ནང་ཏཱ་ལའི་བླ་མ་ཞིག་སྐུ་འཁྲུངས་ཡོད་པའི་དབང་གིས་རེད་ཟེར་བཀོད་ཡོད། ཡང་རྩོམ་སྒྲིག་ནང་འཁོད་ན། དུས་རབས་50་པ་ནས་བཟུང་བཟང་པོ་ལ་རྒྱ་ནག་གུང་ཁྲན་གཞུང་དང་མཉམ་ལས་བྱས་ཡོད་པ་ལ་བརྟེན་ནས་ཁེ་བཟང་མང་པོ་ཞིག་རག་ཡོད་པ་རེད། ཡིན་ན་ཡང་རིག་གནས་གསར་བརྗེ་ཆེན་པོ་ཡི་སྐབས་སུ་ཁོང་ལ་འཐབ་རྩོད་ཤུགས་ཆེ་བྱས་ཡོད་པ་རེད། ཡང་པར་གྱི་ཐོག་ནས་རིག་ཐུབ་པ་ཞིག་ནི་སྐབས་དེ་དུས་ཁོང་ལ་འཐབ་རྩོད་བྱེད་མཁན་དམག་སྲུང་དམག་དང་མི་ནག་ཧུར་བརྩོན་པ་དེ་ཚོས་ཁོང་ལ་བཙན་དབང་གིས་བོད་གཞུང་དཔོན་རིགས་ཀྱི་གོས་ལོག་གོན་བཅུག་ནས་ཕྱི་ཚུལ་རྫིག་མདོག་ཁ་པོ་ཞིག་ཡོད་པ་ཞིག་སྟོན་གྱི་ཡོད་ཀྱང་། དོན་དངོས་ཀྱི་ཐོག་ཁོང་ལ་ངོ་ཚ་པོ་བཟོས་ནས་མི་དམངས་མང་ཚོགས་ཀྱི་དཀྱིལ་ལ་ཁོང་གི་མནར་སྡུག་འཛག་ནས་སྤོབས་པ་མེད་པར་ཆགས་བཅུག་ཡོད་པ་རེད། ང་རང་ཆུང་ཆུང་ཡིན་དུས་ནས་པར་དེ་རིག་མྱོང་ཡོད་ལ་དྲན་པ་ཡང་གསལ་པོ་ཡོད་པ་ཞིག་ཡིན། རྒྱུ་མཚན་ནི་ང་རང་གི་བསམ་བློ་ལ་མི་རྒན་པ་ཞིག་གིས་མི་མང་མང་པོ་ཡོད་སར་མནར་སྡུག་འཛག་པའི་གནས་ཚུལ་དེར་བསམ་ཤེས་བྱེད་མི་ཐུབ་པ་དེ་ཡིན། རིག་གནས་གསར་བརྗེ་ཡི་ནང་ལ་ཁོང་སྒེར་གྱི་རྒྱུ་ནོར་ཡོད་ཚད་བརླག་ཡོད་པ་མ་ཟད། ཁོང་གི་འདུག་རོགས་ལ་ཡང་འཐབ་རྩོད་བཏང་ཡོད་པ་དང་། ཁོང་གི་བུ་ཆེ་བ་ལ་ལོ་ངོ་20་རིང་གི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། ཡང་ཁོང་གི་བུ་ཆུང་ཤོས་དེ་རྒྱ་གར་གྱི་ནང་ལ་བྲོས་བྱོལ་དུ་སོང་བའི་སྐབས་སུ་འཇུ་བཟུང་བྱས་ཡོད་པ་རེད་ཟེར་བཀོད་ཡོད། ཡང་རྩོམ་སྒྲིག་གི་ནང་སྐབས་དེ་དུས་བོད་མི་མང་པོ་ཞིག་གིས་ལ་དང་ལུང་པ་བརྒྱུད་ནས་རྒྱ་གར་གྱི་ནང་ལ་བྲོས་འགྲོ་གི་ཡོད་པ་དང་། གལ་སྲིད་འཇུ་བཟུང་བྱས་པ་ཡིན་ན། རྒྱལ་ཁབ་ངོ་ལོག་པ་ཡི་ཉེས་མིང་བཙུགས་ཀྱི་ཡོད་པ་རེད། དེར་བརྟེན་བཟང་པོ་ལགས་ཀྱི་བུ་ཆུང་བ་དེ་ཡང་དམར་གསོད་བཏང་ཡོད་པ་དང་། སྐབས་དེ་དུས་ཁོང་ནི་ལོ་ན་20་ཡང་ཟིན་མེད་པ་རེད། བཟང་པོ་ལགས་ནི་རིག་གནས་གསར་བརྗེ་ཆེན་པོ་ཡི་མཐའ་མཇུག་ཏུ་འདས་གྲོངས་སུ་སོང་ཡོད་འདུག་ཟེར་འོད་ཟེར་ལགས་ཀྱི་རྩོམ་ཡིག་གི་ནང་དེ་འདྲ་བཀོད་ཡོད་པ་རེད། ཉན་མཁན་རྣམ་པ་ཚོ། དེ་རིང་གི་ལེ་ཚན་འདི་འུ་ཚང་འདི་ལ་བཞག་རྒྱུ་ཡིན། ཡང་ལེ་ཚན་རྗེས་མ་ཡི་ནང་བསྐྱར་དུ་མཇལ་ཡོང་། གོང་ཞུས་ལེ་ཚན་གྱི་ལྟ་བ་ནི་རྩོམ་པ་པོ་རང་གི་ལྟ་བ་ཡིན་པ་ལས་འདི་ག་ཡི་རླུང་འཕྲིན་ཁང་གི་ལྟ་བ་ཡིན་པ་ཆགས་ཀྱི་མེད། ཕབ་སྒྱུར་དང་སྙན་སྒྲོན་གོང་མ་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཉན་པར་བཀའ་དྲིན་ཆེ། ཅེས་ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་གཙོ་སྐྱོང་བ་ཕྲན་ཚུང་ནོར་བུས་དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་རྒྱང་སྲིང་ཞུས་ཚར་ལ་ཡིན། དེ་རིང་གི་ལས་རིམ་རྩོམ་སྒྲིག་འགན་འཛིན་བེམ་པ་སྟོབས་རྒྱས་ལགས་དང་ལས་རིམ་བཀོད་སྒྲིག་པ་བསོད་ནམས་ལྷ་མོ་ལགས། འཕྲིན་གཏོང་ལག་རྩལ་བ་ཀོ་རི་ལགས་བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།